ཚ་ལོ་མ། ཚ་ལོ་མ། ད་ང་རང་འགྲོ་ཆ་བཞག་ན་འདི་ས་གནས་འདི་ལ་འབྱོར་བྱས་ལོ་ཕལ་ཆེར་14་ཅིག་འགྲོ་གི་འདུག་ཨ་ནི་ད་ལྟའི་ཆ་ནས་ད་ལྟ་ང་ཚོ་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་འོག་ལ་རྣམ་དཔྱོད་སྐྱེད་སྲིང་བྱས་བྱས་ད་ལྟ་གཟའ་མཇུག་སློབ་གྲྭ་ཅིག་ཡོད་རེད། འདི་གི་སློབ་སྤྱི་གི་འགན་བྱས་བྱས་ད་ལྟ་ཟླ་བ་2་ཅིག་འགྲོ་བསྡད་ཀྱི་འདུག་ད་ད་ལྟའི་ཆ་ལ་རྣམ་པ་ཚོས་རྣམ་དཔྱོད་སྐྱེད་ཚལ་གྱི་ཨ་ནི་སློབ་ཕྲུག་དང་ཨ་ནི་དགེ་རྒན། སྤྱི་ཡོངས་ཀྱི་ཆ་ནས་གྲངས་ཀ་གང་ལ་གང་འཚམ་མང་པོ་རེད་ཤག་ཨ་ནི་སྤྱི་ཡོངས་ཀྱི་སློབ་གྲྭའི་གི་གནས་སྟངས་ཀྱི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་གནང་། ང་ཚོའི་སློབ་གྲྭ་གི་མིང་དེ་ལ་ཨ་ནི་རྣམ་དཔྱོད་སྐྱེད་སྲིང་བྱས། ཨ་ནི་སློབ་གྲྭ་འདི་ང་ཚོའི་ས་གནས་ཀྱི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གི་འོག་ལ་དུ་ཆགས་བསྡད་ཀྱི་ཡོད། སློབ་གྲྭ་ཐོག་མར་འགོ་བཙུགས་ཡས་འདི་ད་90་གོ་གྲངས་ནས་འགོ་བཙུགས་བསྡད་པ་ལ། དེའི་སྐབས་སུ་ད་སློབ་ཕྲུག་ཕལ་ཆེར་ད་ལྔ་དྲུག་དེ་འདྲ་རེད། ཨ་ནི་འགོ་བཙུགས་པའི་སྐབས་སུ་ཐོག་མར་ཨ་ནི་ཅིག་སོ་སོའི་ཁྱིམ་ཚང་དེ་འདྲའི་ནང་ལོགས་བྱས། ཡང་མིན་ན་དེ་གླིང་ག་བཏང་ས་འདུག་ག་ལ་འདུག་བྱས་བྱས་འགོ་བཙུགས། ད་ཉེ་བའི་ཆར་ལ་ད་འདས་པའི་ལོ་བཅུ་གྲངས་ཤིག་ནང་ལོགས་ལ་ཨ་ནི་སློབ་ཕྲུག་གི་གྲངས་ཚད་དེ་ཞེ་པོ་ཅིག་ཡར་འཕར་ཡོང་སོང་། ད་ལྟའི་ཆ་ནས་ང་ཚོ་སློབ་གྲྭའི་གི་སློབ་ཕྲུག་གྲངས་ཚད་དེ་250་འགྲོ་བྱས། ཨ་ནི་དགེ་རྒན་22་འགྲོ་བྱས་ཆགས་བསྡད་ཀྱི་ཡོད་ཁྱོན་བསྡོམས་ནས། ད་ལྟའི་གི་ཆ་ནས་ང་ཚོ་སློབ་གྲྭ་ཚོགས་ས་འདི་ད་ལྟ་Berkeley Adult School་བྱས་བྱས་ས་གནས་ཀྱི་སློབ་གྲྭ་ཅིག་ཡོད་རེད། དེ་ལ་སློབ་གྲྭ་ཚུགས་ཡས་ཀྱི་ད་ཁ་སང་ད་ཟླ་བ་གཅིག་ཅིག་འགྲོ་བསྡད་ཀྱི་འདུག་འདི་སྔོན་ནས་ང་ཚོ་སློབ་གྲྭ་ཚུགས་ས་འདི་ང་རང་ཚོ་ད་ལྟ་ས་གནས་ད་ག་རང་གི་སྤྱི་ཁང་ཡོད་རེད་བ། སྤྱི་ཁང་ནང་ལོགས་འདུག་བྱས་སློབ་གྲྭ་ཚུགས་བསྡད་ཡོད། ད་ཡིན་པས་ནས་ས་གནས་ང་སྤྱི་ཁང་འདི་ཏོག་ཙམ་ཆུང་དྲགས། འདི་ནང་ལོགས་ལ་འཛིན་གྲྭ་ཚོགས་ས་དེ་གའི་ཏོག་ཙམ་ཕུ་སུ་དོག་པོ་བྱས། ཨ་ནི་དམིགས་བསལ་ང་ཚོ་ཟློས་གར་གྱི་སློབ་ཁྲིད་གནང་ཡ་ཞིག་དེ་གའི་ཏོག་ཙམ་སྐུ་ངལ་འཕྲད་བྱས། ད་ད་ལྟ་ང་ཚོ་ཕ་གིའི་Berkeley Adult School་ལ་འདུག་བྱས་ཚོགས་བྱས་ཟླ་བ་གཅིག་ཅིག་འགྲོ་བསྡད་ཀྱི་འདུག་ད་རྣམ་པ་ཚོ་གི་སློབ་གྲྭ་ལ་འཛིན་རིམ་དེ་ག་ཚོད་ཙམ་བར་དུ་ཡོད་རེད། ང་ཚོའི་སློབ་གྲྭ་དེ་ལ་སྔོན་འགྲོ་ནས་བྱས། སྔོན་འགྲོ་དང་པོ། སྔོན་འགྲོ་གཉིས་པ། སྔོན་འགྲོ་གསུམ་པ། འདི་ནས་འཛིན་གྲྭ་དང་པོ་ནས་བྱས་འཛིན་གྲྭ་དགུ་པ་བར་དུ་འདུག་བྱས་ཡོད། འདི་ནས་ད་ད་ལོ་ཨ་ནི་ང་ཚོའི་གི་ཞུ་ཡས་དེ་འཛིན་གྲྭ་10་པ་བྱས་ནས་ཞུས་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་འདི་ཡི་དམིགས་ཡུལ་འདི་མཐོ་སློབ་ལ་ཕེབས་པའི་སྐབས་སུ་ང་རང་ཚོ་ད་སློབ་ཕྲུག་ཚོ་ཨ་ནི་ཅིག་ང་རང་ཚོ་བོད་དོན་སྐོར་ལ་ག་འདྲ་ད་སོ་སོ་ངོས་ནས་གདེང་རྒྱ་འཁེལ་བ་ཞིག་ར། ཨ་ནི་ཅིག་སློབ་ཕྲུག་ད་ཕྱི་རྒྱལ་གྱི་ད་འདི་མ་ཡིན་པའི་བོད་པ་མ་ཡིན་པའི་གི་སློབ་ཕྲུག་གཞན་པ་དེ་གས་ལ་ཅིག་འགྲེལ་བཤད་འདྲ་བོ་ཞིག་བརྒྱབ་པ་ཡིན་པ་ཡིན་ན་བོད་པའི་སྒང་ལ་ག་འདྲ་འགྲེལ་བཤད་བརྒྱབ་ཆོག་ཆོག་དེ་འདྲའི་གི་ད་ང་ཚོ་མཐོ་སློབ་གྲ་སྒྲིག་ཟེར་བ་ད་དབྱིན་ཇི་ནང་ལོགས་ལ་college prep་འདྲ་བོ་ཞིག་གསུང་གི་འདུག་བ། བྱས་ཙང་ད་ང་ཚོས་བོད་དོན་སྒང་ལ་college prep་འདྲ་བོ་བྱས་བྱས་གང་ལྟར་ད་ཅིག་གྲ་སྒྲིག་འདྲ་བོ་ཅིག་དེ་འདྲའི་གི་བྱས་བྱས་ད་ད་ལྟ་འགོ་བཙུགས་བྱས་ད་བདུན་ཕྲག་གཉིས་ཅིག་འགྲོ་བསྡད་ཀྱི་ཡོད། བྱས་ཙང་ད་ཁྱོན་བསྡོམས་ནས་ད་འཛིན་གྲྭ་10་གསུངས་བཞག་ནས་འགྲིག་ད་གང་ལྟར་སྔོན་འགྲོ་གསུམ་བྱས་འདི་སྒང་ལ་འཛིན་གྲྭ་དང་པོ་ནས་འཛིན་གྲྭ་10་པ། ད་འཛིན་གྲྭ་དང་པོ་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་དགུ་པ་བར་དུ་སློབ་ཚན་ཁྲིད་ཡས་འདི་ང་ཚོ་ད་བོད་གཞུང་ད་ལྟ་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་བཞག་པའི་གི་ད་ཁོ་ཅིག་རྩ་འཛིན་ལག་དེབ་ཅིག་ཡོད་རེད་བ། འདིའི་གཞི་བཟུང་ཞིག་མར་ཕེབས་བསྡད་ཀྱི་ཡོད། ད་ཡིན་ནའི་འཛིན་གྲྭ་10་པ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ད་འདི་གསར་པ་འདྲ་བོ་བྱས་བྱས་ཨ་ནི་དམིགས་བསལ་གྱི་སློབ་ཕྲུག་ཚོ་ངོས་ནས་ཨ་ནི་ཅིག་ལས་གཞི་དེ་འདྲའི་སྒང་ལ་སོ་སོའི་ད་དཔེར་ན་བོད་པའི་གི་ཁོར་ཡུག་ཡིན་པ་ནས་རེད། བོད་པའི་གི་སྒྲིག་འཛུགས་ཡིན་པ་ནས་རེད། ད་ག་ནང་བཞིན་ཅིག་ད་རྒྱལ་རབས་ཆོས་འབྱུང་ལོ་རྒྱུས་དེ་འདྲའི་སྒང་ལ་སོ་སོའི་ངོས་ནས་ཅིག་ལས་གཞི་དང་སྦྲགས་བྱས་བྱས་ཨ་ནི་སློབ་ཁྲིད་གནང་བསྡད་ཡོད་པ། འདི་དེ་ད་ད་ལྟ་འགོ་བཙུགས་བྱས་བདུན་ཕྲག་གཉིས་ཅིག་འགྲོ་བསྡད་ཡོད། ནམ་རྒྱུན་ང་རང་ཚོའི་གཟའ་མཇུག་གི་སློབ་གྲྭ་ཟེར་དུས་ཅིག་འཛིན་གྲྭ་ཚོགས་ཡོད་རེད། འདི་མ་ཡིན་པའི་གི་ང་རང་ཚོའི་ཆོས་དང་རིག་གཞུང་གི་བྱེད་སྒོ་དེ་འདྲ་ག་རེ་སྤེལ་གནང་གི་ཡོད་ན། ད་ད་ལྟ་ང་ཚོས་གསུང་ཡ་ལ་གཟའ་མཇུག་སློབ་གྲྭ་ཞིག་གསུངས་བསྡད་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ནའི་དགེ་རྒན་ཚོ་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ད་ག་ནང་བཞིན་ཕ་མ་ཚོ་ངོས་ནས་ཡིན་པ་ཡིན་ནའི་ཅིག་གཟའ་མཇུག་ཙམ་མ་ཡིན་པ་བྱས་བསྟུད་མར་བྱས་བྱས་ར་བདུན་ཕྲག་བསྟུད་མར་བྱས་བྱས་ཅིག་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སློབ་ཕྲུག་ཚོ་ངོས་ནས་ཡིན་པ་ཡིན་ནའི་སོ་སོ་ནང་ལས་བྱས་ར། ད་ག་ནང་བཞིན་དགེ་རྒན་ཚོ་ཡིན་པ་ཡིན་ནའི་སོ་སོའི་གི་ཡང་ཅིག་དྲ་རྒྱའི་གི་བརྒྱུད་ནས་དེ་འདྲའི་ཡང་སློབ་ཁྲིད་གནང་ཡས་ར། དེ་འདྲའི་ཁོ་རང་ཚོས་ཅིག་མུ་མཐུད་ནས་གནང་བསྡད་ཀྱི་རེད། བྱས་ཙང་ང་ཚོ་གི་གསུང་ཡས་ལ་ཁོ་གཟའ་མཇུག་སློབ་གྲྭ་གསུང་ཡས་གསུང་གི་ཡོད་རེད། དེ་ཡིན་ནའི་ཁོ་བསྟུད་མར་བྱས་བྱས་སློབ་ཁྲིད་དེ་གནང་བསྡད་ཀྱི་ཡོད་རེད། བྱས་ཙང་བདུན་ཕྲག་གཅིག་ནང་ལོགས་ལ་གསུངས་པ་ཡིན་ན་ཕལ་ཆེར་ཆུ་ཚོད་ཕལ་ཆེར་ཉུང་ཤོས་ལ་ཆུ་ཚོད་3་གཅིག་ད་ཕལ་ཆེར་བཏང་གི་ཡོད་རེད་བསམ་གྱི་འདུག་ཅིག་བོད་ཡིག་རང་སྒང་ལ་3-4་གཅིག་ད་ཕལ་ཆེར་བཏང་གི་ཡོད་རེད་ར། བྱས་ཙང་ད་འདི་ང་རང་ཚོ་སྤྱིར་བཏང་ད་བོད་པའི་གི་ད་སྐད་ཡིག་གཙོ་བོ་དམིགས་ལ་ད་དམིགས་སུ་བཀར་བྱས་ར་འདི་སློབ་ཁྲིད་གནང་བསྡད་ཀྱི་ཡོད་རེད། ད་འདི་མ་ཡིན་པའི་དཔེར་ན་ང་རང་ཚོ་གི་ད་གནང་ཡ་འདི་མང་ཆེ་ད་ང་རང་ཚོ་ཚོགས་པའི་བརྒྱུད་ནས་གནང་བསྡད། དཔེར་ན་ང་ཚོ་ཅིག་དུ་བ་ལ་ཅིག་ཞབས་རིམ་ཚོགས་གནང་ཡ་འགྲོ་འདི་འདྲ་རེད། ད་ག་ནང་བཞིན་ང་རང་ཚོ་གི་ད་ང་ཚོ་བོད་པ་དང་འབྲེལ་བ་ཆགས་པའི་གི་དུས་ཆེན་ཁག་སྲུང་བརྩི་གནང་བསྡད། རེད་བ། དེ་གས་དེ་ཁོ་དུས་རྒྱུན་ནང་བཞིན་བྱས་བྱས་འདུག་གནང་བསྡད་ཀྱི་ཡོད་རེད། ད་འདི་སྒང་ལ་ང་ཚོའི་སློབ་གྲྭ་ངོས་ནས་ཞུ་དམིགས་བསལ་དེ་འདྲས་ཞུ་ད་གནང་དགོས་ཡ་ད་གལ་ཆགས་ཀྱི་མི་འདུག་དེ་ཡིན་པ་ཡིན་ནའི་ཡང་ཅིག་སློབ་གྲྭའི་ངོས་ནས་དཔེར་ན་ཆ་བཞག་ན་ང་ཚོ་དུས་ཆེན་ཁག་ལ་དཔེར་ན་ད་ཟློས་གར་འཁྲབ་ཡ་དང་ཅིག་ཡོད་རེད་བ། དེ་གས་ལ་ང་ཚོ་འཛུལ་ཞུགས་དེ་མཉམ་ཞུགས་གནང་ཡ་དེ་སློབ་གྲྭ་ངོས་ནས་གནང་བསྡད་ཀྱི་ཡོད་རེད། དེ་མཉམ་དུ་ང་ཚོ་དཔེར་ན་ད་འཛིན་གྲྭ་རང་ཚོགས་ཡ་དེ་གཟའ་ཉི་མ་ཕྱག་ཚོད་10་པ་ནས་བྱས་ནས་ད་ཉིན་གུང་ཕྱག་ཚོད་དང་པོ་བར་དུ་འཛིན་གྲྭ་ཚོགས་གནང་གི་ཡོད་རེད་བ། ད་ཡིན་པ་ནས་ད་ལྟའི་གི་ད་འཆར་གཞི་ནང་ལོགས་ལ་ཨ་ནི་གཟའ་ཉི་མ་སྐབས་སུ་ཨ་ནི་འཛིན་གྲྭ་གྲོལ་ཚར་བའི་རྗེས་ལ་རེད་བ། ཨ་ནི་ཡང་ང་ཚོ་ཟློས་གར་ཡིན་པ་ཡིན་ནའི་ཟློས་གར་འཕར་མ་དཔེར་ན་ལྷ་མོའི་གི་གཞུང་འགྲོ་དེ་འདྲས་སྒང་སློབ་ཁྲིད་གནང་ཡས། ད་ག་ནང་བཞིན་ང་ཚོའི་བོད་པའི་གི་སྐད་ཡིག་ཡིག་གཟུགས་དང་དེ་འདྲའི་སྒང་ལ་ཡང་ཅིག་དམིགས་བསལ་གྱི་ད་འཛིན་གྲྭ་ཟེར་དགོས་རེད། ང་ཚོ་རུ་ཁག་འགྲོ་བྱས་བྱས་འདུག་བྱས་བྱས་ལས་རིམ་དེ་འདྲའི་ཁ་ཤས་ཅིག་ད་ལྟ་མ་འཆར་གཞི་ནང་ལོགས་འདུག་བྱས་ནས་ཡོད་ཞུ་ཡས་ཡིན། ཕྱི་རྒྱལ་ཁག་ལ་ཡོད་པའི་གི་ང་རང་ཚོ་སྤུ་གུ་ཚོ་ནི་ཅིག་ད་དེང་སང་ཕ་གི་རྡ་རམ་ས་ལ་ཁུལ་གྱི་ད་ཅིག་སློབ་གྲྭ་ཁག་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་རྒྱ་གར་ལྷོ་ཕྱོགས་ཀྱི་དགོན་པ་གྲྭ་ཚང་ཁག་ལ་ཡང་ཅིག་དབྱར་སྐྱིད་ཀྱི་གུང་སེང་དང་བསྟུན་ནས་ཨ་ནི་ཅིག་ཕ་གི་ལ་བསླབ་པ་སློབ་གཉེར་གནང་ག་ཡོང་ཡ། ད་ག་ནང་བཞིན་ང་སོ་སོ་གི་ཅིག་སྤྱི་ཚོགས་དེ་ངོ་ཤེས་ཡག་གི་ཆེད་དུ་ཨ་ནི་ཕར་རྡ་རམ་ས་ལ་དུ་བ་ཕེབས་ཀྱི་འདུག་ཨ་ནི་རྣམ་པ་ཚོ་ས་གནས་འདི་ནས་ཚོ་སློབ་གྲྭའི་ངོས་ནས་ཁྲིད་གནང་གི་ཡོད་ན། ཨ་རི་ནང་ལོགས་ལ་དབྱར་ཁ་གུང་སེང་དེ་ཏོག་ཙམ་རིང་པོ་རེད་བ་ལ། ཕལ་ཆེར་ཧ་ལམ་ད་ཟླ་བ་གཉིས་དང་ཕྱེད་ཀ་ཁ་ཤས་ལ་ཟླ་བ་3་མ་ཟིན་ཅིག་གང་ལྟར་ད་དེ་འདྲས་ཀྱི་རིང་པོ་ཡིན་དུས་ཁོ་ཡང་དེ་འདྲ་ད་འདི་ད་གང་ལྟར་རྒན་ལགས་ཚོ་ཡིན་པ་ནས་རེད། ཕ་མ་ཚོ་ཡིན་པ་ནས་རེད། ད་འདི་བྱིངས་ཀྱི་གུང་སེང་ད་ག་རང་རེད་ཤག་ད་གུང་སེང་རིང་པོ་ཡོད་པའི་སྐབས་སུ་ཨ་ནི་སློབ་ཕྲུག་དེ་གའི་ཏོག་ཙམ་ཅིག་ཡང་དེ་འཐུས་ཤོར་འགྲོ་གི་འདུག་འཐུས་ཤོར་སོང་བའི་སྐབས་སུ་ད་དམིགས་བསལ་གྱི་དཔེར་ན་བོད་ཡིག་ད་ལོ་གང་ཙམ་ཅིག་སྦྱངས་བྱས་ཡང་འདི་བར་དེ་ལ་བར་གསེང་རིང་པོ་ཡོད་དུས་ཡང་འདི་གི་ཡང་ཏོག་ཙམ་ཅིག་འཐུས་ཤོར་འགྲོ་གི་འདུག་དེ་འདྲས་ཡང་དགོངས་ཚུལ་མང་པོ་འདུག་བྱས་ཙང་འདི་ཡིན་དུས་ཨ་ནི་ཕ་མ་ཚོ་གཙོ་བོ་ད་ཕ་མ་ཚོ་ཁོ་རང་ཚོ་གི་ག་ཚོད་དགོངས་པ་བཞེས་བྱས་ཨ་ནི་སོ་སོའི་སྤུ་གུ་ཚོ་རྒྱ་གར་ལ་བཏང་ཡ་དེ་ང་ཚོ་དེ་ནས་དེ་ཤུགས་ཆེན་པོ་ཡོད་རེད། དེ་ང་ཚོ་དེ་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ནང་ལོགས་ལ་བོད་མི་ཚོ་དེ་ཏོག་ཙམ་ཅིག་དེ་བཏང་གནང་ཡ་དེ་ཤུགས་ཆེན་པོ་འདུག་ད་ཡིན་པས་ནས་ཕ་མ་ཚང་མ་གི་ད་གཅིག་མཚུངས་འགྲོ་བྱས་བྱས་བཏང་ཡ་དེ་ཏོག་ཙམ་ཁག་པོ་རེད་བ། གང་ཟེར་ན་དེ་ཕ་མ་སོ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 ་གི་ཕྱག་ལས་ཀྱི་གནས་སྟངས་ཡིན་པ་ནས་རེད། སོ་སོ་དཔལ་འབྱོར་གྱི་གནས་སྟངས་ཡིན་པ་ནས་རེད། ད་བྱས་ཙང་དེ་འདྲས་རྒྱ་གར་ལ་བཏང་དེ་འདྲས་བྱས་ཀྱི་ཡང་མཐུན་རྐྱེན་འཛོམས་མ་འཛོམས་ཀྱི་དཀའ་ངལ་ཅིག་ཏན་ཏན་ཡོད་རེད། བྱས་ཙང་འདི་ཡིན་དུས་དཔེར་ན་ད་ཟླ་ཉིན་ད་བྱུང་མ་སོང་སྟེ་འདི་སྔོན་གྱི་ལོ་དེ་ཆ་བཞག་པ་ཡིན་ན་2023་ལོ་ལ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོ་དེ་ནས་ད་ཚོགས་པ་རང་གི་ཨ་ནི་དབྱར་ཁའི་རིང་ལ་དེ་འདྲའི་གི་ད་གང་ལྟར་སློབ་ཁྲིད་གནང་ཡག་གི་ལས་རིམ་ཅིག་དེ་ཕལ་ཆེར་ཟླ་བ་གཅིག་གི་ལས་རིམ་ཅིག་བང་སྒྲིག་ཡོད། འདི་སྔོན་ནས་དེ་འདྲའི་བང་སྒྲིག་པ་དེ་འདྲ་བྱུང་ཡོད་རེད། ད་ད་ལྟའི་ལོ་ཆ་བཞག་པ་ཡིན་ན་ད་2025་ལོ་ལ་དེ་འདྲའི་གི་དབྱར་ཁའི་རིང་ལ་དེ་འདྲའི་གི་ཅིག་སློབ་ཁྲིད་གནང་ཡ་དང་ད་དེ་འདྲའི་སྒང་ལ་ཅིག་ལས་རིམ་ཅིག་མར་བང་སྒྲིག་གི་འཆར་གཞི་ཅིག་ཡོད་ཅེས་ཞུ་ཡ་ཡིན། ཁ་ལི་ཧྥོར་ནི་ཡ་ནང་ལོགས་ལ་ཨ་ནི་ཅིག་བོད་པ་གི་གྲངས་འབོར་དེ་ཅིག་གང་ལ་གང་འཚམ་ཆེན་པོ་ཡིན་ས་རེད། དེའི་སྐོར་ལ་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། ལགས་རེད། སྤྱིར་བཏང་ད་ང་ཚོ་གྲངས་འབོར་གྱི་གྲངས་བཤད་འདྲ་བོ་ཅིག་ད་ག་གེ་བྱས་ཡོད་མ་རེད་དེ། ཟླ་ཉིན་དེ་ནས་ད་བཀའ་ཤག་ནས་ཅིག་ད་གསལ་བསྒྲགས་བཏང་པའི་གི་མི་འབོར་གྲངས་བཤད་ཀྱི་དེའི་ཐོག་ལ་མཉམ་ཞུགས་བྱེད་མཁན་མང་པོ་ཞེ་དྲག་བྱུང་ཡོད་ས་མ་རེད་དེ། གང་ལྟར་ང་ཚོ་ཚོད་དཔག་བྱས་པ་ཡིན་ན་ད་3000་ནས་4000་བར་བཤད་ཀྱི་ཡོད་རེད། ད་སྤྱིར་བཏང་2014་ལོ་དེ་ང་རྒྱུན་ལས་དེའི་སྐབས་དེ་ཚོགས་གཙོ་ཡིན་པའི་སྐབས་དེ་ལ་སྐུ་མདུན་ཆིབས་བསྒྱུར་སྐབས་དེ་ལ་ང་ཚོ་བོད་པ་3000་ཅིག་ལ་ད་ཕྱག་འཁྱེར་འདྲ་བོ་ཅིག་བཙོང་དུས་དེའི་སྐབས་དེ་བོད་པ་རྦད་དེ་མང་ཐག་ཆོད་ཟེར་ད་3000་མ་ཟིན་ཙམ་སླེབས་སོང་། ཨ་ནི་ད་དེ་ནས་ཟེར་ནས་ད་ལོ་10་ལྷག་ཙམ་འགྲོ་གི་ཡོད་རེད། སོང་ཙང་ད་ཕྱིས་སུ་མི་གསར་པ་མང་པོ་ཅིག་དེ་ཕེབས་བསྡད་ཡོད་རེད། སོང་ཙང་དེའི་ཆ་ལ་ད་ཚོད་དཔག་འདྲ་བོ་བྱས་པ་ན་ད་3500་ནས་4000་བར་ལ་དེ་འདྲ་ཡོད་ཀྱི་རེད། དེ་ཚོད་དཔག་འདྲ་བོ་ཅིག་ཡིན། ད་ད་ལྟའི་ཆ་ལ་ང་རང་ཚོའི་བོད་པའི་ད་ཅིག་གྲངས་འབོར་དེ་གང་ལ་གང་འཚམ་ཆེན་པོ། ཨ་ནི་དེ་ཡང་ཅིག་90་གོ་གྲངས་ནས་ས་གནས་དེ་ལ་ཡ་ཨ་ནི་ང་རང་ཚོ་བོད་པ་གནས་སྡོད་བྱེད་བཞིན་པ་ཡིན་དུས་ཨ་ནི་ཅིག་སྤྱི་ཡོངས་ཀྱི་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ད་ཅིག་གནས་སྟངས་འདྲ་བོ་དེ་ག་འདྲ་འདྲ་བོ་ཆགས་ཡོད་འདུག་ང་ཚོའི་ད་སྤྱི་མཐུན་ཚོགས་པ་འདི་གསར་འཛུགས་གནང་ནས་ད་འཁྲུངས་སྐར་གྱི་ལོ་ཕྱི་ལོ་1990་ལོ་ལ་ད་ཅིག་སྤྱི་མཐུན་ཚོགས་པ་གསར་པ་དེ་བཙུགས་བཞག་ད་དེ་ནས་བཟུང་ནས་ད་ལྟ་བར་དུ་ད་ལོ་34་འགྲོ་གི་ཡོད་རེད། ད་ང་ཚོའི་གི་དེ་ས་གནས་དེ་ལ་མི་འབོར་ལ་དཔག་པའི་སྤྱི་བཏང་ཨ་ནི་ང་ཚོ་འཆམ་མཐུན་ཡིན་ནའི་རེད། ང་ཚོ་ཆིག་སྒྲིལ་ད་གང་ཅིའི་ཐོག་ནས་ཡིན་ནའི་དེ་ས་གནས་གཞན་པ་དང་མ་འདྲ་བ་ཡག་ཐག་ཆོད་ཡོད། སྤྱི་བཏང་ཨ་ནི་སྤྱི་མཐུན་ཚོགས་པའི་གི་ལམ་སྟོན་འོག་རང་ལ་ད་ཚང་མ་ཤར་བསྐྱོད་བྱེད་ཀྱིན་ཡིན་ཤ་སྟག་རེད། གང་ཅི་ཞུས་པ་ཡིན་ན་ཚོགས་སྐྱིད་ཁག་དང་སྐྱིད་སྡུག་ཁག་ཆུང་ཆུང་དེ་ནས་བཙུགས་པ་ཡིན་ན་ནུས་པ་དེ་ སྤྱི་པ་དེ་ལ་སྤུངས་ས་མེད་པ་བྱས་སོ་སོ་གཅིག་སྐྱིད་སྡུག་དང་ཚོགས་པ་ཆུང་ཆུང་ཁག་ལ་འདི་བྱས་པ་ཡིན་ན་ནུས་པ་མཉམ་སྤུངས་དེ་ཡོང་གི་མེད་པ་སོང་ཙང་། ད་འདི་དཔེ་ཞུས་པ་ཡིན་ན་ད་ནེ་པ་ལི་སྤྱི་མཐུན་ཚོགས་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཁོ་རང་ཚོ་ཚུགས་ནས་ལོ་ད་30་འགྲོ་གི་ཡོད་རེད། ད་ལོ་སྤྱི་ལོ་1994་ལོར་བཙུགས་པ་རེད། ནེ་པ་ལི་ཚོགས་པའི་གི་དེ། ཁོ་རང་ཚོ་མི་འབོར་ཧ་འདའི་ཆ་ལ་བྱས་པ་ཡིན་ན་50,000་ཟེར་བ་ག་ཅིག་ཞུས་པ་ཡིན་ན། ད་ང་ཧ་ད་ཧི་མ་ལ་ཡན་ཧྥེ་གི་འགན་དེ་ངས་འཁྱེར་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ནེ་པ་ལི་ཚོགས་པ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཚོགས་པ་མང་པོ་ཅིག་མཉམ་པོ་འབྲེལ་བ་ཡོད། ཨ་ནི་ཁོ་རང་ཚོ་དེ་མི་འབོར་50,000་ཡོད་ལབ་ཀྱི་ཡོད་རེད། སྤྱི་ལོ་1994་ལ་ང་ཚོའི་ལོ་བཞི་གཞུག་གུ་ཚུགས་པ་རེད། ཡིན་ནའི་ཧ་ད་བར་དུ་ཧྲ་ཏག་ཏག་ཟེར་ནས་སྤྱི་ཁང་ཁོ་རང་ཚོ་སྟོན་ཡ་ཡོད་མ་རེད། ག་ཅིག་ཞུས་པ་ཡིན་ན་ཁོ་རང་ཚོ་རི་རྒྱུད་ཀྱི་རེད། སྤྱི་ཁ་ད་ཅིག་ཚོགས་ཆུང་ཁག་ཚོགས་པ་ཁག་ཆུང་ཆུང་དེ་འདྲ་མང་པོ་བཙུགས་ནས་ཧ་ད་ནེ་པ་ལི་ཨ་མ་ཚོགས་པ་ཨ་མ་ཁོ་རང་ལ་ནུས་པ་ཞིག་གང་ཡོད་མ་རེད། ད་དཔལ་འབྱོར་དང་ཅིག་ཤེས་ཡོན་དང་དེ་ཚོའི་ཐོག་ཐོན་ན་བོད་པ་དང་ཁོ་ཚོ་བར་ས་གནམ་ཁྱད་པར་ཡོད་རེད། ཨེམ་ཆི་ཡིན་པ་ཡིན་ནའི་ཌོག་ཊར་ཁོ་རང་ཚོ་དེ་ས་གནས་དེ་ལ་ད་ཨ་རི་ཁོ་རང་ལ་སྤྱི་བཏང་1000་ལྷག་ཡོད་ཟེར་གྱི་ཡོད་རེད་ཌོག་ཊར། ད་ག་ནང་བཞིན་ཨིན་ཇི་ནི་ཡར་ཡོད་རེད། ཨར་ཀི་ཊེག་ཡོད་རེད། ད་ཅིག་ད་ཁོ་རང་ཚོ་སློབ་སྟོན་དང་ལོ་ཡར་དང་གང་དེ་རུ་ནེ་པ་ལི། ད་ཡིན་ནའི་ཨ་འདི་བོ་ད་ཧྲ་ཏག་ཏག་ཟེར་དུས་སྤྱི་མཐུན་ཚོགས་པ་ཁོ་རང་ཚོ་སྟོན་ཡ་ཡོད་མ་རེད། མི་50,000་ཡོད་རེད། དཔལ་འབྱོར་ཐོག་ལ་ཁོང་ཚོ་ཡག་ཐག་ཆོད་ཡོད་རེད་བ། ད་ཡིན་ནའི་ང་ཚོ་ད་བོད་པ་3000་4000་ཙམ་མ་ཞིག་ཡོད་མ་རེད། ད་ང་ཚོ་སྤྱི་ཁང་ཆེན་པོ་དེ་འདྲས་སྟོན་ཡ་ཡོད་རེད། ང་ཚོ་གཟའ་མཇུག་སློབ་གྲྭ་འདྲ་བོ་བྱས་ན་ཕྲུ་གུ་254་55་དེ་འདྲས་ཡོད་རེད། དགེ་རྒན་འདྲ་བོ་བྱས་ན་18་ཡོད་རེད། དེ་འདྲས་འདྲ་བོ་བྱས་ཚགས་ཚུད་པོ་ཡོང་ང་དེ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས། ཚོགས་སྐྱིད་ཁག་དང་སྐྱིད་སྡུག་ཁག་དེ་འདྲས་མེད་པའི་གི་དེའི་ཐོག་ནས་ཨ་འདི་བར་དུ་དེ་འདྲའི་ཧྲ་ཏག་ཏག་གནས་བསྡད་པ་རེད། སོང་ཙང་ཨ་འདའི་ཆ་ལ་དེ་ས་གནས་ལ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚང་མ་ང་ཚོ་འཆམ་པོ་དང་མཐུན་པོ་ཡག་ཐག་ཆོད་ཡོད་ཞུ་ཡ་ཡིན། ད་ག་ད་གཙོ་བོ་དེ་བོད་རིགས་སྤུན་ཟླ་ག་བ་ཡོད་པ་ཡིན་ནའི་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད། སྐུ་མདུན་དགུང་ལོ་ད་དེ་འདྲའི་ཆེན་པོ་ལ་ཕེབས་བསྡད་ཡོད་རེད། སྐུ་མདུན་གྱི་དགོངས་པ་མ་རྒྱས་པའི་གི་ཐོག་ནས་ང་ཚོ་ཚང་མ་སྤྱི་པའི་བོད་ལ་ད་བོད་མི་སྟོང་ཕྲག་མང་པོ་ས་ཡ་མང་པོ་སྦྱངས་ཏེ་དཀའ་ངལ་མྱངས་བསྡད་ཡོད་རེད། ཁོང་ཚོའི་རེ་བ་བཅོལ་ས་ང་ཚོའི་བཙན་བྱོལ་ནང་ལ་ཡོད་པ་གི་འདི་བྱེད་དགོས་རེད། སོང་ཙང་དེ་ང་ཚོ་ཚང་མ་ད་རྡོག་རྩ་གཅིག་སྒྲིལ་བྱས་ནས་ད་ཅིག་སྐུ་མདུན་གྱི་དབུ་ཁྲིད་འོག་ལ་ད་ཅིག་འཆམ་པོ་ཚང་མ་འཆམ་པོ་ད་ཅིག་རྡོག་རྩ་གཅིག་སྒྲིལ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད།